Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། བོད་ཀྱི་རེས་གཟའ་པ་སངས་ཀྱི་དགོང་དྲོ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བརྙན་འཕྲིན་དང་རླུང་འཕྲིན་དེ་བཞིན་དྲ་ལམ་སོགས་བརྒྱུད་དེ། བོད་ལ་རྒྱང་སྲིང་ཞུ་བའི་འདི་གའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། གཟའ་འཁོར་འདིའི་སྐབས་ཀྱི་བོད་དང་འཛམ་གླིང་གི་གསར་འགྱུར་ཁག་ཅིག་གི་ལེ་ཚན་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གྲོང་ཁྱེར་སན་ཌི་ཡེ་གོ་ལ་ཆིབས་བསྒྱུར་ཞབས་སོར་འཁོད་པ་དང་ཐད་ཀར་མཛད་པ་ཁག་ཅིག་དབུ་འཛུགས་གྲབས་ཡོད་པའི་སྐོར། དཔལ་རྒྱལ་བ་ཀརྨ་པ་མཆོག་ཁེ་ན་ཌའི་གྲོས་ཚོགས་སུ་ཆིབས་བསྒྱུར་མཛད་པ་དང་ད་ལྟ་དང་མ་འོངས་ཀྱི་མཛད་པ་ཁག་ཅིག་གི་སྐོར་ལ་ཡང་གསུངས་པའི་སྐོར་དང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འདབས་གྲོང་ཁྱེར་ཞིག་ཏུ་ཨ་རིའི་གྲོས་ཚོགས་འཐུས་མི་ཞིག་ལ་མེ་མདའི་མེ་མཚོན་འཕངས་རྐྱེན་བྱུང་བ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་མངའ་སྡེ་མི་ནི་ཨ་པོ་ལིས་སུ་ལོ་རེའི་སྐུའི་འཕྲོད་བཞེས་ལ་ཆིབས་བསྒྱུར་གྲུབ་པ་དང་། མགོན་པོ་མཆོག་གི་སྐུ་གཟུགས་ནི་ཧ་ཅང་ཡག་པོ་ཡོད་པ་སྨན་པ་ཚོས་ཞུས་འདུག་ཁ་སང་མི་ནི་ཨ་པོ་ལིས་ནས་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ལྷོ་རྒྱུད་ལ་ཆིབས་བསྒྱུར་གནང་ཞིང་། མིའི་འཇིག་རྟེན་འདིའི་གཞི་རིམ་ཤེས་ཡོན་གྱི་བསྟི་གནས་ཁག་དང་། ལས་ཀ་སྣ་ཚོགས་ཀྱི་ལས་སྣེ་ལ་སོགས་པའི་མིའི་ཁྲོད་དུ་སྙིང་རྗེ་དང་གཞན་ཕན་གྱི་བཟང་པོའི་ལྟ་བ་དང་སྤྱོད་པ་སྤེལ་གནང་པ་སོགས་ཀྱི་མཛད་པ་མཛད་བཞིན་པ། ཨ་རིའི་གྲོང་ཁྱེར་སན་ཌི་ཡེ་གོ་ལ་འདི་གའི་པད་མ་རྡོ་རྗེ་ལགས་ཆེད་བཅར་གྱིས་ངོ་སྤྲོད་གནང་གི་ཡོད། ༸གོང་ས་མཆོག་གཟའ་ཕུར་བུའི་ཉིན་གྱི་ཞོགས་པར་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནས་མངའ་སྡེ་ཁ་ལི་ཧྥོར་ནི་ཡ་གི་གྲོང་ཁྱེར་སན་ཌི་ཡེ་གོ་ནང་དུ་ཞབས་སོར་བདེ་བོར་འཁོད་པ་དང་། བོད་མི་དང་སོག་པོ། རྒྱ་རིགས། དབྱིན་ཇི་སོགས་མི་200་ལྷག་གིས་མགྲོན་ཁང་དུ་ཕེབས་བསུ་གནང་བ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Let's back it up a little bit, guys. ༸གོང་ས་མཆོག་གྲོང་ཁྱེར་སན་ཌི་ཡེ་གོ་གི་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས་སུ། གནད་ཡོད་མི་སྣ་ཁག་ཅིག་གིས་གནམ་ཐང་དུ་ཕེབས་བསུ་བྱས་པ་རེད་ཅེས། ཆིབས་ཞབས་སུ་ཡོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱིས་གསུངས་ཡོད། སན་ཌི་ཡེ་གོ་གནམ་གྲུ་ཐང་ཁ་ལ་ཡ་ཕེབས་བསུ་ཞུ་མཁན་ནང་ནས་ཨ་ནི་སན་ཌི་ཡེ་གོ་གི་མེ་ཡོར་སྤྱི་ཁྱབ། གྲོང་སྡེ་གི་སྤྱི་ཁྱབ། ཨ་ནི་ད་ནང་བཞིན་གྱི་དེ་ཁ་ལི་ཧྥོར་ནི་ཡ་གི་སན་ཌི་ཡེ་གོ་གི་གཙུག་ལག་སློབ་གཉེར་ཁང་གི་ད་གཙོ་འཛིན་ཅན་སི་ལར་ཁོ་སི་ལ་དང་ཨ་ནི་གནད་ཡོད་མི་ཁ་ཤས་ཅིག་གནམ་གྲུ་ཐང་ཁ་རང་ལ་ཡ་ཕེབས་བསུ་བཅར་སོང་། དེ་བཞིན་དུ་མགྲོན་ཁང་དུ་ཕེབས་བསུ་བྱེད་པའི་སྐབས་སུ་གྲོང་ཁྱེར་འདིའི་ཐག་ཉེ་རིང་ནས་ཡོང་བའི་བོད་མི་ཕེབས་བསུར་བཅར་ཡོད། དེ་རིང་དེ་རྒྱལ་བ་རིན་པོ་ཆེ་ཕེབས་བསུ་ལ་ཨ་ནི་སན་ཌི་ཡེ་གོ་ལ་མགྲོན་ཁང་ནང་ལ་བོད་མི་150་ལྷག་ཙམ་འདུག་སོག་པོ་ཁག་ཅིག་ཀྱང་ཕེབས་བསུ་བྱེད་མཁན་གྱི་གྲས་སུ་ཡོད་པ་དང་། ཁ་ལི་ཧྥོར་ནི་ཡ་གི་གྲོང་ཁྱེར་ལོས་ཨན་ཇེ་ལི་སི་ནས་ཡོང་བའི་རྒྱ་རིགས་མང་གཙོ་དོན་གཉེར་བ་འགའ་ཞིག་ཀྱང་ཕེབས་བསུར་སླེབས་ཡོད། 我们觉得呢，人的权利都是均等的。那么， རྒྱ་རིགས་མང་གཙོ་དོན་གཉེར་བ་འདི་ཡིས། ང་ཚོས་མིའི་བདག་དབང་ནི་འདྲ་མཉམ་དུ་མཐོང་བ་ཡིན། རྒྱལ་ཁབ་དང་སྒྲིག་འཛུགས་གང་རུང་གིས་གཞན་གྱི་བདག་དབང་ལ་རྡོག་རྫིས་བྱས་མི་ཆོག་ཚང་མར་སོ་སོའི་མངོན་འདོད་སྟོན་པའི་རང་དབང་དང་གདམ་ག་བྱེད་པའི་ཐོབ་ཐང་ཡོད་དགོས། ང་ཚོ་ནི་ཏཱ་ལའི་བླ་མ་མཆོག་གིས་མི་རིགས་རང་སྐྱོང་གི་རང་ཐག་རང་གཅོད་ལ་རྒྱབ་སྐྱོར་བྱེད་པའི་ཆེད་དུ་འདིར་བཅར་བ་ཡིན་ཞེས་གསུངས་ཡོད། གཟའ་ཕུར་བུའི་ཉིན་གྱི་ཞོགས་པ་སྔ་བོ་ནས་བོད་པ་མང་པོ་ཞིག་མགྲོན་ཁང་དུ་སླེབས་ཏེ་ཕེབས་བསུའི་གྲ་སྒྲིག་བྱས་པ་དང་། ཁོ་ཚོའི་གྲས་སུ། གྲོང་ཁྱེར་སན་ཌི་ཡེ་གོ་གི་ནང་དུ་ཡོད་པའི་བོད་པ་དང་། གྲོང་ཁྱེར་ལོས་ཨན་ཇེ་ལིས། སན་ཧྥ་རན་སིས་ཀོ། སན་ཐ་བར་བ་ར་སོགས་ནས་ཡོད། རྒན་གཞོན་མང་པོས་ལག་ཏུ་མེ་ཏོག་དང་ཁ་བཏགས་བསྣམས་ནས་ཕེབས་བསུ་བྱས་པ་རེད། འདིའི་སྔོན་ལ་གོང་ས་མཆོག་གིས་མངའ་སྡེ་མི་ནི་སོ་ཊ་ནང་དུ་ཡོད་པའི་མེ་ཡོ་ཁི་ལི་ནིག་ཟེར་བའི་སྨན་བཅོས་ཁང་དུ་ལོ་ལྟར་སྐུའི་འཕྲོད་བཞེས་ལ་སྨན་པས་བརྟག་དཔྱད་བྱེད་སྲོལ་ཡོད་པ་ལྟར། བརྟག་དཔྱད་ཞིབ་འཇུག་བྱས་པ་དང་། བརྟག་དཔྱད་ཁག་ལེགས་པར་གྲུབ་པའི་མཇུག་འབྲས་དགའ་འོས་པ་བྱུང་འདུག་ཟེར། ད་ཕྱི་ཟླ་6་པའི་ཚེས་15་གི་ཞོགས་ཀས་མེ་ཡོ་སྨན་ཁང་ནས་ཚུར་ཆིབས་ཐོན་སྐབས་ལ་ཡ་ཨ་ནི་ས་གནས་ཀྱི་རྒྱུན་ལས་ཁག་དང་བོད་རིགས་ཁག་ཅིག་གིས་ཨ་ནི་རྩ་བ་ནས་ཁྱེད་རང་ཚོ་རྩ་བ་ཉིད་ནས་སེམས་ཁྲལ་ཆེན་མོ་ངའི་གཟུགས་པོ་ཡག་པོ་ཞེ་དྲག་ཡོད། ཨ་ནི་སྔོན་མ་སྨན་བཅོས་བྱས་པ་དེ་གཙང་དྲག་ཕྱིན་ཤག་ཨ་ནི་ད་ལྟ་ཅང་རྩ་བ་ཉིད་ནས་སེམས་ཁྲལ་དགོས་མ་རེད་ཟེར་བྱས་དེ་གསལ་པོ་ཞིག་བཀའ་གནང་སོང་། དེ་ཡིན་དུས་ཙམ་པ་བོད་ཕྱི་ནང་གཉིས་ཀྱི་བོད་མི་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་པ་དང་བརྩི་བཀུར་ཞུ་མཁན་གྱི་ད་རྗེས་འཇུག་པ་ཡོངས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་གཟུགས་ཡག་ཐག་ཆོད་འདུག་ད་རིང་ཨ་ནི་མེ་ཡོ་སྨན་ཁང་ལ་ཡ་སྐུ་གཟུགས་བརྟག་དཔྱད་གནང་ཡ་དེ་ཡང་སྙུང་གཞི་གཅིག་གི་རྐྱེན་པས་ཀྱི་སྐུ་གཟུགས་ཕེབས་པ་ཞིག་མ་རེད། ལོ་རྟག་པར་རེ་བཞིན་ཨ་ནི་འཆར་ཅན་གྱི་སྐུ་གཟུགས་བརྟག་དཔྱད་ཞིག་གནང་གི་ཡོད་རེད། ཨ་ནི་དེ་འདྲའི་རྗེས་ལ་དུས་རིང་གནང་བྱས་ཨ་ནི་ཨེམ་ཆི་ཚོ་བརྟག་དཔྱད་གནང་བྱས་སྐུ་གཟུགས་དཔེ་མི་སྲིད་ཡག་པོ་འདུག་ཨ་ནི་རྣམ་པ་ཚོ་ཐུགས་འཚབ་གནང་དགོས་ཡ་མི་འདུག་ཨ་ནི་འདི་གཏམ་བཟང་རེད་ཞུ་ཡ་ཡིན། དེ་བཞིན་དུ་སྨན་བཅོས་ཁང་དེ་ཡིས་གོང་ས་མཆོག་ལ་སྨན་བཅོས་ཁང་དེ་དང་མཉམ་དུ་ཚན་རིག་དང་གསོ་རིག་ཡར་རྒྱས་གོང་འཕེལ་གཏོང་བར་མཛད་རྗེས་རྨད་དུ་བྱུང་བ་འཇོག་མཁན་གྱི་ཆེ་མཐོང་གི་ཕྱག་རྟགས་ཤིག་ཀྱང་ཕུལ་བ་རེད། གོང་ས་མཆོག་གིས་སན་ཌི་ཡེ་གོ་ནང་དུ་ཡོད་པའི་ཁ་ལི་ཧྥོར་ནི་ཡ་སློབ་གྲྭ་ཆེན་མོའི་ནང་གནང་འཆར་ཡོད་པའི་གསུང་བཤད་ཀྱི་ནང་དོན་ནི། འཛམ་གླིང་གི་ནང་ སྣ་མང་རང་བཞིན་དང་དུ་ལེན་པ་དང་དེའི་མཛེས་སྡུག་དེ་བཞིན་དུ་ཤེས་རིག་སློབ་གསོ་དང་ཡ་རབས་བཟང་སྤྱོད། བྱམས་སྙིང་རྗེ་ནི་རང་གཞན་གཉིས་ཀའི་ཆེད་དུ་འགངས་ཆེན་ཡིན་པའི་སྐོར་རེད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་རིང་གཟའ་པ་སངས་དང་སང་ཉིན་གཟའ་སྤེན་པའི་ཉིན། གྲོང་ཁྱེར་སན་ཌི་ཡེ་གོ་ནང་དུ་ཡོད་པའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་འདི་གི་ནང་དུ་མང་ཚོགས་ལ་གཏམ་བཤད་དང་། སློབ་གྲྭ་ཆེན་མོ་འདི་གི་མཐར་ཕྱིན་མཛད་སྒོའི་སྟེང་དུ་དམིགས་བསལ་སྐུ་མགྲོན་གྱི་ངོས་ནས་གསུང་བཤད་གནང་རྒྱུ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་གྲོང་ཁྱེར་སན་ཌི་ཡེ་གོ་ནང་དུ་ཡོད་པའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་གི་ཚོམས་ར་ཆེན་པོ་ནས། དཔལ་རྒྱལ་དབང་ཀརྨ་པ་མཆོག་རྒྱལ་ཁབ་ཁེ་ན་ཌ་ལ་སྐུ་ཐོག་འདིའི་སྐབས་ཀྱི་ཆིབས་བསྒྱུར་ཐོག་མ་དེ་མཛད་བཞིན་པ་དང་། གཟའ་འཁོར་འདིའི་སྐབས་ལ་ཁེ་ན་ཌའི་གྲོས་ཚོགས་སུ་ཆིབས་བསྒྱུར་མཛད་འདུག་དཔལ་རྒྱལ་དབང་ཀརྨ་པ་སྐུ་ཐོག་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནི་རྒྱ་ནག་གི་བཙན་འཛུལ་དང་དྲག་གནོན་ཅི་ཆེ་བྱས་ཏེ་ཡོད་པའི་བོད་ས་ནས་དགུང་ལོ་14ཐོག་རྒྱ་གར་ལ་ཆིབས་བསྒྱུར་གནང་སྟེ་མི་ལོ་17སོང་མཚམས་འདིར་རིན་པོ་ཆེ་མཆོག་གིས་རྒྱལ་ཁབ་ཁེ་ན་ཌ་ལ་སྐུ་ཐོག་འདིའི་སྐབས་ཀྱི་ཆིབས་བསྒྱུར་ཐོག་མ་དེ་འདི་ལོའི་ཕྱི་ཟླ་5པའི་ནང་དབུ་བཙུགས་ནས་ད་ལྟ་གནང་མུས་ཡིན་པ་རེད། 2017གྱི་ཕྱི་ཟླ་6པའི་ཚེས་པ་13གྱི་ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་རུ་རིན་པོ་ཆེ་མཆོག་ཁེ་ན་ཌའི་གྲོས་ཚོགས་ཁང་ལ་ཆིབས་བསྒྱུར་མཛད་འདུག་ཁེ་ན་ཌའི་གྲོས་ཚོགས་ཚོགས་འཛོམས་ཀྱི་ཐོག་ཏུ་གྲོས་ཚོགས་འོག་མའི་ཚོགས་གཙོ་ཇེཕ་རེ་གན་མཆོག་གིས་རྒྱལ་བ་ཀརྨ་པ་མཆོག་ཁེ་ན་ཌའི་གྲོས་ཚོགས་ཐོག་ཆིབས་བསྒྱུར་ཡོད་པའི་དགའ་གུས་ཀྱི་འཚམས་འདྲི་གནང་ཞིང་། ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ཝིད་སི་ཝིད་དང་ཇེམ་སི་མ་ལོ་ནི་གཉིས་ཀྱིས། རིན་པོ་ཆེ་མཆོག་གིས་ཁེ་ན་ཌའི་གྲོས་ཚོགས་སུ་ཆིབས་བསྒྱུར་ལ་ཕེབས་བསུ་དང་དགའ་བསུའི་འཚམས་འདྲིའི་གསུང་བཤད་ཕུལ་བའི་སྐབས་སུ་སྐུ་ཞབས་ཌེ་ཝིད་སི་ཝིད་ཀྱིས་གསུངས་པར། The Karmapa's life should remind us of the dire human rights situation in the so-called autonomous region of Tibet. རིན་པོ་ཆེ་མཆོག་གིས་ཀུན་ལ་བོད་ཀྱི་ནང་དུ་བོད་མིར་འགྲོ་བ་མིའི་ཐོབ་ཐང་ཧ་ཅང་ཉམ་ང་བའི་གནས་སྟངས་ཡོད་པ་དྲན་སྐུལ་གནང་བ་ཞིག་ཡོད་པ་དང་། Forced assimilation and restricting religion to the point of destroying religious buildings. རྒྱ་ནག་གཞུང་གི་བཙན་འཛུལ་གྱི་འོག་ཏུ་བོད་མིའི་གནས་སྟངས་ཉམ་ང་བ་དེ་རིན་པོ་ཆེ་མཆོག་གི་ཆིབས་བསྒྱུར་གྱི་རྗེས་ལ་ད་དུང་ཇེ་སྡུག་ཏུ་སོང་ཡོད་པས། ཁེ་ན་ཌའི་གཞུང་གིས་རྒྱ་ནག་གཞུང་ལ་དེའི་ཐད་ལ་ཁ་གཏད་གནང་སྟེ། བོད་མི་ཚོ་ལ་ཁ་ཞེ་གཉིས་མེད་ཀྱི་རང་སྐྱོང་ཐོབ་པ་ཞིག་ཁེ་ན་ཌའི་གཞུང་གིས་གནང་སྟེ། བོད་མི་ཚོ་ལ་ཁེ་ན་ཌའི་རྒྱལ་འབངས་ཚོ་བཞིན་རང་དབང་ལོངས་སུ་སྤྱོད་རྒྱུ་ཡོད་པ་ཞིག་གནང་དགོས་པ་གསུངས་འདུག་And free to choose who will govern my country. ད་དུང་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མ་ལོ་ནི་ཡིས་དགའ་བསུའི་གསུང་བཤད་ཀྱི་ནང་ལ། I would like to commend His Holiness for his commitment to helping youth, for his dedication to social and environmental responsibility. རྒྱལ་བ་ཀརྨ་པ་མཆོག་གིས་གཞོན་སྐྱེས་མི་རབས་ལ་ཕྱག་རོགས་གནང་རྒྱུ་དང་། མིའི་སྤྱི་ཚོགས་ཀྱི་དཀའ་ངལ་དང་འཇིག་རྟེན་སྣོད་བཅུད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་གནང་དོན་དང་། དྲ་རྒྱ་སོགས་པའི་དེང་དུས་ཀྱི་ལུགས་བརྒྱུད་དེ། དེང་དུས་ཀྱི་འཛམ་བུ་གླིང་གི་ནང་དུ་སངས་རྒྱས་པའི་ཆོས་ཁྲིད་གནང་རྒྱུའི་མཛད་པ་ཁག་ལ་བསྔགས་བརྗོད་ཕུལ་འདུག་ཁེ་ན་ཌའི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་བ་ཚོགས་མི་དང་བཅས་པའི་ཡོངས་ཀྱིས་དགའ་དད་གུས་པ་ཆེན་པོས་ཕེབས་བསུ་ཕུལ་འདུག་ཨ་མི་རི་ཀའི་སྲིད་དོན་ཚོགས་པ་ཁ་གཏད་གཉིས་ཀྱིས་ལོ་འཁོར་མོ་སྲིད་དོན་གྱི་ཐད་ནས་ཕན་ཚུན་ཁ་གཏད་རྒྱ་ཆེ་བྱས་པའི་ཁྲོད་དུ། དོན་ལ་ཚང་མའི་འཆམ་མཐུན་དང་ཕན་ཚུན་ལ་མཛའ་བརྩེ་དགོས་པའི་དོན་དག་གི་སྙིང་པོ་དེ་སེམས་ནས་མ་བརྗེད་པའི་སླད་དུ། སྲིད་དོན་ཚོགས་པ་གཉིས་ཀྱི་ཚོགས་མི་ཚོས་མཉམ་དུ་སྤོ་ལོའི་རྩེད་འགྲན་ཞིག་ལོ་ལྟར་བྱེད་སྲོལ་ཡོད་པ་དེ། ད་ལོ་ཚོགས་གྲབས་ཀྱི་སྐབས་སུ་གཟའ་འཁོར་འདིར་གྲོས་ཚོགས་འཐུས་མི་གཅིག་ལ་མེ་མདའི་མེ་མཚོན་འཕངས་མཁན་བྱུང་བའི་གནད་དོན་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་རིའི་གྲོས་ཚོགས་ཁང་གི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་ཁྲིམས་བཟོ་བ་ཚོས་ཉམ་ཐག་ལ་རོགས་རམ་གྱི་ཆེད་ལོ་ལྟར་ཚོགས་པ་གཉིས་ཀྱི་འཐུས་མིའི་བར་Congressional Baseball Game ཞེས་པའི་སྤོ་ལོའི་རྩེད་མོའི་འགྲན་བསྡུར་ཞིག་རྒྱལ་སའི་ཉེ་འཁྲིས་སུ་གནང་གི་ཡོད་པ་ལྟར། རེས་གཟའ་ལྷག་པའི་ཞོགས་པ་རྩེད་མོའི་སྦྱོང་བརྡར་བྱེད་པའི་སྐབས། མེ་མདའི་རྒོལ་རྡུང་གི་དོན་རྐྱེན་བྱུང་ནས། གྲོས་ཚོགས་ནང་གི་སྤྱི་མཐུན་ཚོགས་པའི་མཐོ་རིམ་དབུ་ཁྲིད་ཅིག་དབུས་པའི་གྲོས་ཚོགས་འཐུས་མི་དང་ཉེན་རྟོག་པ་བཅས་མི་ཁག་ཅིག་ལ་རྨས་སྐྱོན་ཕོག་ཡོད་པ་རེད། རྒོལ་རྡུང་གི་བྱ་སྤྱོད་དེ་བྱུང་མ་ཐག་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དྲག་སྤྱོད་ལ་སྐྱོན་བརྗོད་དྲག་པོ་གནང་ནས་འདི་འདྲ་ཞིག་གསུངས་ཡོད་འདུག། A gunman opened fire on members of Congress and their staffs. མེ་མདའ་ཐོགས་པའི་མི་སྣ་ཞིག་གིས་གྲོས་ཚོགས་འཐུས་མི་ཉམ་ཐག་ལ་རོགས་རམ་གྱི་ཆེད་ལོ་རེའི་བེས་བོལ་སྤོ་ལོའི་རྩེད་མོའི་སྦྱོང་བརྡར་བྱེད་སར་མེ་མདའ་བརྒྱབ་ནས། གྲོས་ཚོགས་འཐུས་མི་དང་ལས་བྱེད་ཁག་ཅིག་ལ་རྨས་སྐྱོན་བཏང་ཡོད་པ་དང་། དྲག་སྤྱོད་ཀྱི་བྱ་སྤྱོད་ལག་བསྟར་བྱེད་མཁན་ལ་ང་ཚོས་སྐྱོན་བརྗོད་དྲག་པོ་བྱེད་ཀྱི་ཡོད། གྲོས་ཚོགས་འཐུས་མིར་མེ་མདའི་རྒོལ་རྡུང་གི་དོན་རྐྱེན་བྱུང་བའི་རྗེས། ཁྲིམས་བཟོ་བ་རྣམས་ཀྱིས་ལྷན་འཛོམས་གནང་ནས། རྨས་སྐྱོན་ཕོག་མཁན་རྣམས་དྲག་སྐྱེད་མྱུར་པོའི་ཐོག་ནས་ཡོང་རྒྱུའི་སྨོན་ལམ་འདོན་པ་དང་། གྲོས་ཚོགས་ཀྱི་ཚོགས་གཙོ་སྤྱི་མཐུན་ཚོགས་པའི་ཁྲིམས་བཟོ་བ་ཕོལ་རན་མཆོག་གིས་དྲག་སྤྱོད་པར་སྐྱོན་བརྗོད་འདི་འདྲ་ཞིག་གནང་ཡོད་འདུག། We are united. We are united in our shock. We are united in our anguish. ང་ཚོ་ནི་དཀའ་སྡུག་དང་དངངས་སྐྲག་གི་ནང་མཉམ་འབྲེལ་དང་། ང་ཚོ་གྲོས་ཚོགས་ཀྱི་འཐུས་མི་གཅིག་གི་ཐོག་རྒོལ་རྡུང་བྱེད་པ་དེ་ནི་ང་ཚོ་ཚང་མར་རྒོལ་རྡུང་བྱས་པ་དང་གཅིག་མཚུངས་ཤིག་རེད། ང་ཚོ་ནི་ཁྱིམ་ཚང་གཅིག་གི་མི་རེད། ཡང་གྲོས་ཚོགས་ནང་གི་གྲངས་ཉུང་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཀྱང་དྲག་སྤྱོད་ཀྱི་བྱ་སྤྱོད་དེར་སྐྱོན་བརྗོད་དྲག་པོ་གནང་ནས། འདི་འདྲའི་བྱ་སྤྱོད་ལག་བསྟར་བྱེད་མཁན་ལ་ང་ཚོས་རྒྱལ་ཁ་ནམ་ཡང་ཐོབ་ཐུབ་རྒྱུ་མེད་པ་ཞིག་རེད་ཅེས་གསུངས་ཡོད་འདུག་ཐེངས་འདིའི་དྲག་སྤྱོད་ཀྱི་ནང་གནོད་འཚེ་ཚབས་ཆེ་ཤོས་ཕོག་མཁན་སྤྱི་མཐུན་ཚོགས་པའི་དབུ་ཁྲིད་མཐོ་ཤོས་ཨང་གསུམ་པ་སི་ཊིབ་སི་ཀ་ལིས་སྤྱི་ལོ་2008ལོར་གྲོས་ཚོགས་ཀྱི་འཐུས་མིར་འོས་འདེམས་བྱུང་བ་ནས་བཟུང་། ཁོང་ནི་རྩེད་མོའི་འགྲན་བསྡུར་དེའི་ནང་འཁྲུག་ཆ་དོད་པོའི་ཐོག་ནས་ཞུགས་གནང་མཁན་ཞིག་ཏུ་གྱུར་ཡོད་པ་རེད། ཚབས་ཆེའི་དྲག་སྤྱོད་ལག་བསྟར་བྱེད་མཁན་དེ་བཞིན་ཉེན་རྟོག་པ་དང་མེ་མདའ་རྒྱག་རེས་ཀྱི་སྐབས་རྐྱེན་ལམ་དུ་བཏང་ཡོད་པ་དང་། ཁ་སང་རེས་གཟའ་ཕུར་བུའི་དགོང་དྲོ་རྩེད་མོའི་འགྲན་བསྡུར་འདི་དངོས་སུ་འགོ་འཛུགས་བྱེད་སྐབས། ཉེ་དུས་ཀྱི་རྒོལ་རྡུང་སྐབས་གནོད་འཚེ་ཕོག་མཁན་ལ་གདུང་སེམས་མཉམ་སྐྱེད་དང་། དེ་བཞིན་དྲག་སྤྱོད་ཀྱི་བྱ་སྤྱོད་ལ་དཔའ་མི་ཞུམ་པའི་རྣམ་འགྱུར་སྟོན་ཆེད། ལྟད་མོ་བ་དང་གྲོས་ཚོགས་འཐུས་མི་སྔར་བས་མང་པོ་ཞིག་གིས་རྩེད་མོར་ལྟད་མོ་ལྟ་རུ་མཉམ་ཞུགས་གནང་ཡོད་འདུག་རྒྱ་གར་བ་སློབ་ཕྲུག་གསུམ་གྱིས་བོད་པའི་སྐོར་ལ་སྐར་མ་39ཙམ་བྱས་པའི་གློག་བརྙན་ཞིག་བཟོས་པ་དེ་ལ། རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་རུ་གློག་བརྙན་གྱི་སྐོར་གྱི་དུས་སྟོན་ཅིག་ཏུ་བསམ་ཡུལ་ལས་མེད་པའི་ངང་ཞིག་ལ་དངོས་བྱུང་ལོ་རྒྱུས་ཀྱི་གློག་བརྙན་ལེགས་ཤོས་ཀྱི་བྱ་དགའ་ཐོབ་པའི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་དེ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། གློག་བརྙན་དེའི་མིང་ལ་རང་བཙན་ཞེས་བཏགས་འདུག་མིང་ལ་རང་བཙན་ཞེས་བཏགས་པའི་གློག་བརྙན་དེའི་ནང་ལ། རྒྱ་གར་ནས་ཡོད་པའི་བོད་མི་རྣམས་ཀྱིས་རང་གི་རྒྱལ་ཁབ་ཀྱི་ཆེད་དུ་འཐབ་རྩོད་མཛད་པའི་སྐོར་དང་། རྒྱ་གར་ནང་སྐྱེས་ཅིང་བོད་མིག་མཐོང་མ་མྱོང་མཁན་གྱི་བོད་མི་ན་གཞོན་རྣམས་ཀྱིས་རང་སུ་ཡིན་པ་ངོས་འཛིན་མཛད་ཚུལ་སོགས། ལྟད་མོ་བའི་ཡིད་ལ་སྐྱོ་ལྷང་ལྷང་བྱེད་པའི་ནུས་པ་ཅན་གྱི་གློག་བརྙན་ཞིག་བཟོས་ཡོད་པ་རེད། གློག་བརྙན་དེའི་ནང་ལ་བོད་ཀྱི་དགེ་འདུན་པ་ན་གཞོན་ཞིག་གིས་རང་ལ་ལུང་པ་མེད་པའི་སྐོར་ལ་གསུངས་པར། There is no ས་གོ་ལ་འདི་ཡི་ཐོག་ལ་ང་གནས་སའི་ལུང་པ་ཞིག་མི་འདུག་ངའི་རེ་བ་ལ་ངའི་མི་ཚེ་མཐའ་མ་དེ་ལ་གོ་ལ་འདི་ཡི་ཐོག་ལ་ང་གནས་སའི་ས་ཆ་ཞིག་ཐོབ་རྒྱུའི་རེ་བ་དེ་ཡིན། གློག་བརྙན་བཟོ་མཁན་ཨ་མིན་ལགས་ཀྱིས་འདི་ག་ཁ་པར་ཐོག་ནས་འགྲེལ་བརྗོད་བྱས་པ་ལྟར་ན། ཁོང་དང་ཁོང་གི་རོགས་པ་གཉིས་བཅས་ཀྱིས་རྒྱ་གར་གྱི་སྦེང་ལོར་ནས་ཡོད་པའི་སེན་ཇོ་སེབ་ཀྱི་གཙུག་ལག་སློབ་གྲྭ་ཡི་ནང་ལ་སློབ་མ་ཡིན་པའི་སྐབས་སུ་བོད་ལ་སེམས་ཐག་ཉེ་པོ་བཅར་ནས་གློག་བརྙན་དེ་བཟོ་རྒྱུ་ཐག་བཅད་ཡོད་པ་རེད། See, our only hope is there is very little less knowledge. བོད་མིའི་སྤྱི་ཚོགས་འདི་འདི་ན་ལོ་50ལྷག་གནས་ཡོད་རེད་དེ། རྒྱ་གར་གྱི་མི་ཚོས་ཁོང་ཚོའི་སྐོར་ལ་ཤེས་རྟོགས་ཉུང་ཉུང་རེད། ང་ཚོའི་རེ་བ་ལ་གློག་བརྙན་འདིས་ཉུང་མཐའ་ལ་ཁོང་ཚོའི་སྐོར་གྱི་གནས་ཚུལ་ཤེས་རྟོགས་ཐུབ་པ་ཡོང་རྒྱུ་དེ་ཡིན། About the community itself, that would be great. གློག་བརྙན་དེ་ཡི་ནང་གི་མི་སྣ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་བཙན་བྱོལ་བོད་མི་རྣམས་ཀྱི་རང་བཙན་ལག་དེབ་ནང་རྒྱལ་སྤྱིའི་མ་དངུལ་གྱི་ལག་དེབ་ཟེར་བའི་སྐོར་ལ་འགྲེལ་བརྗོད་བྱེད་སྐབས། བཙན་བྱོལ་ནང་ཡོད་པའི་བོད་མི་འགའ་ཞིག་ཕྱིའི་རྒྱལ་ཁབ་ཀྱི་མི་སེར་ཆགས་ཡོད་སྲིད་ཀྱང་། ཁོང་ཚོ་ཚང་མ་བཙན་བྱོལ་བོད་གཞུང་གི་ཆབ་འབངས་ཡིན་པ་མཚོན་པར་མཛད་མཁན་གྱི་ལག་དེབ་ཞིག་པར་འགྲེལ་བརྗོད་བྱས་འདུག But you are a subject of the Tibetan government in exile. གློག་བརྙན་དེ་པར་རྒྱག་ཡུལ་གཙོ་བོ་སྦེ་ལ་ཀོ་པ་ཡི་བོད་མིའི་གཞིས་ཆགས་དེ་ཡིན་པ་རེད། ཡང་གློག་བརྙན་བཟོ་མཁན་ཨ་མིན་ལགས་ཀྱིས། Very emotional. But what ཁོང་ཚོས་ཁོ་རང་ཚོའི་ངོ་བོ་ཅི་ཞིག་ཡིན་པ་ངོས་འཛིན་བྱེད་ཕྱོགས་དེ་སེམས་པ་སྐྱོ་བོ་འདུག་གང་ཡིན་ཟེར་ན་ཁོང་ཚོས་ཁོང་རྣམ་པ་རྒྱ་གར་ནང་སྐྱབས་བཅོལ་བ་ཡིན་པའི་ངོས་འཛིན་བྱེད་ཀྱི་འདུག་སྟེ། རྒྱ་གར་གྱིས་ཁོང་ཚོ་མགྲོན་པོ་ཞིག་ཡིན་པ་ལས་སྐྱབས་བཅོལ་བའི་ངོས་འཛིན་བྱེད་ཀྱི་མེད་པ་རེད། དེ་འདྲ་ཡིན་དུས་ཁོང་ཚོ་ལ་ཁྲིམས་ཐོག་ནས་རྒྱ་གར་གྱི་སྐྱབས་བཅོལ་བའི་ཐོབ་ཐང་ཐོབ་ཀྱི་མེད་པ་རེད། གློག་བརྙན་འདིའི་མིང་ལ་རང་བཙན་ཞེས་བཏགས་པའི་སྐོར་ལ་གློག་བརྙན་བཟོ་མཁན་གྱིས་འདི་གར་འགྲེལ་བརྗོད་བྱེད་སྐབས། གློག་བརྙན་ནང་བོད་མི་རྣམས་ཀྱི་དགོས་འདུན་དེ་ཁོ་ཚོ་ཡིས་རང་གི་ས་ཆའི་ཆེད་དུ་འཐབ་རྩོད་བྱེད་ཀྱི་ཡོད་པ་ལ་བརྟེན་ནས་རང་བཙན་ཞེས་མིང་བཏགས་རྒྱུ་འདེམས་པ་ཡིན་ཅེས་འགྲེལ་བརྗོད་བྱེད་ཀྱི་འདུག་བར་ལམ་གཟའ་ཉི་མ་ཉིན་སྦེང་ལོར་གློག་བརྙན་དུས་སྟོན་ས་ལ་གློག་བརྙན་དེ་ལ་བྱ་དགའ་ཨང་དང་པོ་ཐོབ་པ་མ་ཚད། ན་ནིང་སྤྱི་ཟླ་5པ་ཡི་ནང་ལ་གློག་བརྙན་དེ་ཐོག་མར་གཏོང་འགོ་བཙུགས་ནས་ད་བར་ལྡི་ལི་དང་དབྱིན་ཇིའི་རྒྱལ་ས་ལོན་ཌོན་སོགས་ཚུད་པའི་རྒྱལ་སྤྱིའི་གློག་བརྙན་གྱི་དུས་སྟོན་ས་ལ་བྱ་དགའ་ཐོབ་མྱོང་ཡོད་པ་བཅས་རེད། ཡང་བོད་པའི་སྤྱི་ཚོགས་ནང་ལ་གཟའ་འཁོར་འདིའི་སྐབས་ལ་གློག་བརྙན་གསར་པ་ཞིག་ཐོན་པ་ནི། མིང་ལ་ངའི་བུ་བསྟན་འཛིན་ཞེས་པ་ཞིག་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་བྱང་རྒྱུད་དུ་དབུ་འབྱེད་དུས་སྟོན་གནང་འདུག་གཟའ་ལྷག་པའི་ཉིན་ཨ་རིའི་ནུབ་རྒྱུད་གྲོང་ཁྱེར་སྦར་ཀི་ལི་རུ་བོད་པའི་གློག་བརྙན་ཆེད་ལས་མི་སྣ་ཚུལ་ཁྲིམས་རྡོ་རྗེ་ལགས་དང་འདི་ག་རླུང་འཕྲིན་ཁང་གི་ང་ཚོའི་ལས་རོགས་བཀྲ་ཤིས་དབང་ཕྱུག་ལགས་གཉིས་ཀྱིས་བཟོས་གནང་པའི་གློག་བརྙན་གསར་པ། ངའི་བུ་བསྟན་འཛིན་ཞེས་པའི་འགྲེམས་སྤེལ་དབུ་འབྱེད་མཛད་སྒོ་གནང་འདུག་སྦར་ཀི་ལི་གི་ཁུལ་དེ་ནི་དེང་སྐབས་ཨ་རིའི་ནང་དུ་བོད་མི་མང་སའི་ས་ཁུལ་ཅིག་ཆགས་པ་དང་། བོད་མི་དང་བོད་མི་མིན་པ་སོགས་པའི་མི་300སྐོར་ལྟད་མོ་ལ་ཕེབས་པ་དང་། དཔེ་ལྟད་མོ་ཆེན་པོ་བྱུང་། ཐུགས་རྗེ་གནང་། ཁོ་རང་དུས་དུ་ལོ་6ཙམ་རེད། གློག་བརྙན་འཁྲབ་སྟོན་པ་གཙོ་བོ་འབའ་བ་ཚེ་རིང་རྡོ་རྗེ་ལགས་ཀྱིས་གསུངས་གསལ་ལ། ད་ལྟ་ངའི་གི་དོན་བྱ་དེ་གློག་བརྙན་འདི་ནང་ལ་ཡང་རྒན་རབ་དགའ་ཟེར་མཁན་ཞིག་ཐོན་གྱི་ཡོད། ཨ་ནི་རྒན་རབ་དགའ་ཟེར་ཡ་དེ་རྒན་བཅོལ་ཞུས་བཞག་པ་བྱས། ཁོ་རང་ལ་བུ་གཅིག་ཡོད་པ་བྱས། དེ་བུ་དེ་འཚོལ་ག་ཡོང་བའི་ལོ་རྒྱུས་འདྲ་བོ་ཅིག་རེད་འདི་ནང་། གློག་བརྙན་དེའི་སྐོར་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། དེ་ནང་གློག་བརྙན་འདི་བོད་ནས་སྐུ་ཞབས་ཅིག་ཨ་ནི་ཁོ་རང་གི་ ག་སོ་རེད། ཁོ་རང་མི་སྐྱ་ཡིན་པའི་སྐབས་ལ་ནི་ཨ་ནི་སྤུ་གུ་བརྗོད་པ་བྱས་བྱས་ཨ་ནི་བྱས་ལ་ཁོ་རང་ཨ་ནི་སྐུ་ཞབས་འཛུལ། ཨ་ནི་འདི་སྤུ་གུ་དེ་ཨ་ནི་ག་སོ་རེད། རྒྱ་གར་བརྒྱུད་བྱས་ཨ་ནི་ཨ་རི་ལ་འཚོལ་ག་སླེབས་བྱས་བྱས་དེ་འདྲའི་གི་ཨ་ནི་སྒྲུང་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཙང་ནི་ཨ་ནི་དེ་བུ་དེ་མིང་ལ་བསྟན་འཛིན་ཟེར་གྱི་ཡོད་རེད། བསྟན་འཛིན་ཁོ་རང་ཨ་ནི་རྙེད་ཀྱི་ཡོད་དམ་མེད་ཨ་ནི་རྣམ་པ་ཚོ་གཟིགས་ན་ཨ་ནི་མཁྱེན་གྱི་རེད་ཅེས་ཞུ་ཡ་ཡིན། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་གཞན་ཁག་ཅིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་ཤར་རྒྱུད་དུ་ཅང་སུའུ་ཞེས་པའི་ཞིང་ཆེན་ནང་གི་ཞུའུ་ཀྲོའུ་ཞེས་པའི་གྲོང་ཁྱེར་དུ་བྱིས་པའི་སྔོན་འགྲོའི་སློབ་གྲྭ་ཞིག་གི་རྒྱལ་སྒོར་གཟའ་ཕུར་བུའི་ཕྱི་དྲོ་འབར་རྫས་འཁྱེར་བའི་དོན་རྐྱེན་བྱུང་བ་དང་། དོན་རྐྱེན་དེ་པར་དྲ་རྒྱའི་ནང་གང་སར་ཁྱབ་པ་ཞིག་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་གནས་ཚུལ་སྤེལ་གསལ་ལ་མི་ཉུང་མཐར་བརྒྱད་ལ་སྲོག་སྐྱོན་དང་བཅུ་ཕྲག་ལ་རྨས་སྐྱོན་བྱུང་བ་དང་། འབར་རྫས་དེ་ལོ་ན་23་བྱས་པའི་མི་མིང་ལ་ཞུའུ་ཞེས་པ་ཞིག་གིས་བརྩམས་ཡོད་པ་དང་། མི་དེ་ནི་དབང་རྩ་ཐང་ཐང་མེད་པ་ཆགས་པ་ཞིག་ཡིན་ལུགས་དང་། འབར་རྫས་གས་ས་རང་ལ་གྲོངས་ཡོད་པ་ཞིག་བརྗོད་འདུག་དེ་རིང་ཕྱི་ལོ་2017་གྱི་ཕྱི་ཟླ་6་པའི་ཚེས་པ་16་གི་ཉིན་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་59་འཁོར་བའི་དུས་དྲན་རང་དབང་ལུང་པ་ཁག་ཅིག་གི་ནང་དུ་སྲུང་བརྩི་གནང་བ་དང་། རྒྱ་གར་བཞུགས་སྒར་རྡ་རམ་ས་ལར་སྤྱི་འཐུས་ཁག་ཅིག་ཕེབས་ཏེ་མཛད་སྒོ་སྲུང་བརྩི་གནང་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་སྤེལ་གནང་འདུག་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནུབ་རྒྱུད་ས་ཁུལ་བྱང་ཁེན་སིང་ཊོན་ཞེས་པའི་གྲོང་སྡེའི་ནང་ལ་གཟའ་ལྷག་པའི་ཐོ་རེངས་ལ་ཐོག་ཚད་24་བྱས་པའི་གནས་ཁང་ཞིག་མེ་ཤོར་ནས་སྲོག་སྐྱོན་བྱུང་བའི་མིའི་ཁ་གྲངས་ད་ཆ་65་བཏོན་འདུག་ཨ་རིའི་རྒྱང་སྲིང་ཁང་VOA་ཡིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེའི་གནས་ཚུལ་རྣམས་Voice of America་ཨ་རིའི་རྒྱང་སྲིང་ཁང་གིས་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རླུང་འཕྲིན་བརྒྱུད་བྱས་བོད་སྐད་ནང་ལ་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།